ཐོག་མ་འདི་ལ་ཡང་བོད་རིགས་སྤུན་ཟླ་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་ང་དེ་བོད་བཟོ་འོག་འཇུག་གྱོན་བྱས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ང་ཚོ་ཌལ་ཧོ་སི་ས་གནས་ལ་ཡ་ཨ་ནི་གངས་དཀར་རིན་པོ་ཆེ། ཌལ་ཧོ་སི་ལ་ཡ་ཨ་ནི་གཅིག་གི་ས་གནས་འགོ་འཛིན་གཙོ་བོ་བྱས་པའི་གི་ཨ་ནི་ད་ག་ནང་བཞིན་གྱི་བློ་གསལ་གླིང་གི་ཡན་ལག་སྒྲོལ་མ་ལྷ་ཁང་རེད། ད་ག་ནང་བཞིན་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚང་མས་གི་ཨ་ནི་གཅིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་རིང་མི་མང་གི་ཆེད་དུ་ལ་ཡ་ཨ་ནི་གཅིག་རིན་པོ་ཆེ་འདི་ལ་ཡ་གདན་འདྲེན་ཞུས་ཡོད་རེད། དེ་རིང་དེ་ཨ་ནི་གཅིག་ད་དེ་ལ་ཡ་མཛད་རིམ་དེ་ཨ་ནི་དེ་ལ་ཡ་ཁ་སང་བརྒྱ་དཔོན་གྱིས་དེ་སྦྱར་སོང་། བྱས་ཙང་ཨ་ནི་མཛད་རིམ་ཉིན་དྲུག་ཅིག་འདུག་ཨ་ནི་དེ་རིང་དེ་ད་གཅིག་རིན་པོ་ཆེ་ང་རང་ཚོ་དེ་བཟོ་གྲྭའི་གི་མགྲོན་ཁང་ལ་ཡ་ཕེབས་རེད། ད་ག་ནང་བཞིན་གྱི་ད་དེ་རིང་ཆིབས་བསྒྱུར་བསྐྱང་གི་ཡོད་དུས་ཨ་ནི་གཅིག་གི་ཕེབས་བསུ་ལ་ཡ་ད་མི་མང་རེད། ད་ག་ནང་བཞིན་གྱི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཆ་ཚང་འདྲ་བོ་ཅིག་ད་ཅིག་ཕེབས་བསུ་ལ་ཕེབས་བསུ་ཞུ་ཡ་རེད། འདི་ནི་ང་ཚོ་བཞུགས་ས་འདི་ཨ་ནི་བཟོ་གྲྭའི་གི་མགྲོན་ཁང་ཨ་ནི་གསར་པ་འདི་ནང་ལོགས་ལ་ཡ་ཨ་ནི་བཞུགས་གདན་འཇགས་ཀྱི་ཡོད་རེད། བྱས་ཙང་ཉིན་གཉིས་པ་འདི་ལ་ཡ་ཉིན་དང་པོ་ད་ག་རང་རེད་ཤག་མཛད་རིམ་འདི། གཉིས་པ་འདི་ལ་ཡ་ཨ་ནི་བྱས་ཙང་ཁ་ཆར་ལ་ཡ་ད་ང་ཚོ་ཡ་གི་གླིང་ག་བཏང་ས་ལ་ཡ་ཨ་ནི་གཅིག་ཡ་རིན་པོ་ཆེ་གདན་འདྲེན་ཞུས་བྱས་ཨ་ནི་ཡ་སྤྲོ་སྐྱིད་ལ་ཡ་ཕེབས་ཡ་རེད་ཤག་བྱས་ཙང་ཉིན་གཉིས་པ་འདི་འདྲ་རེད་ཤག་ཨ་ནི་གཅིག་ཉིན་གསུམ་པ་འདི་ལ་ཡ་ཨ་ནི་སྦྱིན་སྲེག་དངོས་གཞི་འགོ་བཙུགས་ཡ་རེད་ཤག་སྦྱིན་སྲེག་ཨ་ནི་བྱས་ཙང་རྩ་ཆེན་པོ་རེད། བྱས་ཙང་འདིའི་རྗེས་ལ་ཡ་ཨ་ནི་ཉིན་གུང་རྒྱབ་ལ་ཡ་ཨ་ནི་བཟོ་གྲྭ་དང་རྒྱུད་སྟོད་ད་ག་ནང་བཞིན་གཞིས་ཆགས་བོད་མི་བཞུགས་ས་ཁག་ལ་ཡ་ཨ་ནི་གཅིག་གི་རབ་གནས་གནང་ག་རབ་གནས་འདི་འདྲ་བྱས་གནང་ཡ་འོ་དེ་འདྲ་རེད་ཤག་བཞི་པ་འདི་ལ་ཡ་ཨ་ནི་མཛད་རིམ་གཙོ་བོ་འདྲ་བོ་དེ་ཨ་ནི་འདི་ལ་ཡ་ནང་ཆོས་ངོ་སྤྲོད་གནང་ཡ་རེད་ཤག་རིན་པོ་ཆེ་གིས་འདི་དང་མཉམ་དུ་ཡ་དྲི་བ་དྲིས་ལན། ཨོ་ད་ག་ནང་བཞིན་ཉིན་ལྔ་པ་འདི་ལ་ཡ། ཉིན་ལྔ་པ་འདི་ལ་ཡ་ཨ་ནི་གཅིག་གི་ད་གཙོ་བོ་གནང་ཡ་དེ། བྱེད་སྒོ་རྣམ་གསུམ་གནང་ཡ་གཙོ་བོ་འདྲ་བོ་དེ་ཨ་ནི་སེར་སྐྱ་མང་ཚོགས་ཀྱི་ལྷན་རྒྱས་ཀྱི་ཨ་ནི་གཡང་གསོལ། ད་གཡང་བུམ་ཡོད་རེད་བ། གཡང་བུམ་དེ་ཨ་ནི་གཅིག་སོ་སོ་ནང་ནས་འཁྱེར་ཡོང་བྱས་ཨ་ནི་ས་ཆ་གཅིག་ལ་བཞག་བྱས་ཨ་ནི་དེ་ལ་ཡ་གཡང་གསོལ་གནང་ཡ་རེད་ཤག་རིན་པོ་ཆེ་གཙོ་བོ་བྱས་པའི་གི་ཨ་ནི་བློ་གསལ་གླིང་གི་དགེ་འདུན་པ་རྣམ་པ་ལྷན་རྒྱས་ནས་འདི་འདྲ་རེད་ཤག་དེ་ནས་ཉིན་དེ་ལ་ཡ་ཨ་ནི་གཅིག་གཙོ་བོ་གནང་ཡ་དེ་རིན་པོ་ཆེ་མཆོག་ནས་ཨ་ནི་བཀའ་དབང་སྒྲོལ་དཀར་གྱི་ཚེ་དབང་དང་ཨ་ནི་སྟག་འབྲུག་ཁྱུང་གསུམ། ཨ་ནི་གཅིག་གིས་ད་ང་ཚོ་དེ་ལ་ཡ་ཡང་མང་པོ་ཞིག་འདུག་ལབ་ཡ་ཡོད་རེད། ཁར་ས་ད་ཀླུ་དང་དེ་འདྲའི་གི་མང་པོ་ཅིག་ཡོད་དུས་ཨ་ནི་སྟག་འབྲུག་ཁྱུང་གསུམ་དེ་ཨ་ནི་གཅིག་གི་བཀའ་དབང་འདི་ཨ་ནི་གཅིག་འདི་འདྲའི་དང་ཡང་འདི་འདྲའི་ལ་ཡ་ཀླུ་དང་འདི་འདྲའི་གི་གཅིག་ད་ན་ཚ་འདི་འདྲའི་ཕོག་དེ་ཡོད་ན་དེ་ལ་ཡ་ཕན་པོ་འདྲ་བོ་ཅིག་འོ་དེ་འདྲ་རེད་ཤག་འོ་ད་ད་ལྟ་དེ་རིན་པོ་ཆེ་ཕེབས་ཀྱི་ཨ་ནི་དུས་ཚོད་དེ་ད་ས་དེ་འགྱུར་བ་དེ་ཕྱིན་བཞག་བྱས་ཙང་ད་ད་ལྟ་མི་མང་ཚང་མ་ཕེབས་ཤོག་ཨ་ནི་ང་ཚོ་བཟོ་གྲྭའི་གི་མགྲོན་ཁང་འདི་ལ་ཡ་ཨ་ནི་གསོལ་པང་བསྒྲིགས་བྱས་ཨ་ནི་རིན་པོ་ཆེ་ཕེབས་བསུ་ལ་ཡ་ད་བཅར་ག་འགྲོ་བསྡད་ཡོད། རྐང་པ་བཞག་ས་འདུག་ཡ་ཧོ་ཨ་ད་ཡ། ཨོ་ཁེ། རིན་པོ་ཆེ་ད། ཡ་ད་འདི་ནས་ཚོ་ཉེ་པོ་རེད། ད་ང་ཚོ་འདི་ནས་ཚོ་ཨ་ནི་སྦག་སྦག་གང་མགྱོགས་མགྱོགས་འགྲོ་ཟེར་ན་སྦག་སྦག་སླེབས་ཀྱི་རེད་བ། ཨ་ནི་གནམ་གཤིས་ཨ་མ་མ་ཧང་སང་ཡང་སྐྱིད་པོ། གནམ་གཤིས་ལ་བརྗོད་མི་དགོས་རེད་ཤག་ད་ང་ཚོ་ཌལ་ཧོ་སི་གནམ་གཤིས་སྐྱིད་པའི་སྐབས་དུ་རེད་ད། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་ད་མང་དུ་ཕྱིན་ཤག་ཁ་སང་བརྩིས་པ་ཡིན་ན། ཁ་སང་འདི་བར་ཞེ་དྲག་མི་འདུག་རེད་བ། ད་ཚོང་པ་ཚང་མ་སྐད་རྒྱག་གི་འདུག་བྱས་ཙང་ད་མི་དེ་ཚོ་མང་དུ་ཕྱིན། ཨ་ནི་ཨོ་ཨ་ནི་ཅིག་ད་ཚང་མ་ལ་ཡ་ཚོང་ཡག་པོ་འདྲ་བོ་བྱས་ཡོད་མི་རེད། ང་ཚོ་བོད་པ་ཡང་འདི་བ་ལ་ཡ་ཚོང་རྒྱག་མཁན་མང་པོ་ཡོད་རེད། ད་ང་ཚོ་དེ་དབྱར་ཁ་ཡང་ཚོང་རྒྱག་གི་ཡོད་རེད། བྱས་ཙང་ཨོ་དེ་འདྲ་ཡིན་དུས་ད་བྱས་ཨ་ནི་ཡར་སྐྱོག་འགྲོ་ཡ་རེད་བ། ཨོ་དེ་ནས་ཡར་སྐྱོག་ཡ་དེ་ནས་ཡར་ལམ་ཁ་ཨ་ནི་འགྲོ་དགོས་རེད། ད་ང་ཚོ་ཨ་དེ་ནས་ཡར་ཤུགས་ཆེ་བཏང་དགོས་རེད། ད་ཁོ་དེ་ནས་ཡར་ཤུགས་ཆེ་འཛེག་དགོས་རེད། ད་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ང་ཚོ་དེ་ཨ་ལས་ལགས་སོ། ད་དེ་ང་རང་ཚོ་མི་མང་ཨ་ནི་དེ་ད་ད་ལྟ་བང་ཁྲིད་ནས་ཞུ་ཡ་རེད། ད་ད་ལྟ་ཕེབས་འགྲོ་ཡོད་ས་རེད། བ་ནི་ཀེ་ཏི་ལ་འབྱོར་ཚར་འདུག་ཨ། རིན་པོ་ཆེ་བ་ནི་ག་འབྱོར་བྱ་ལ་ངེས་རིན་པོ་ཆེ། ཉེ་པོ་རེད། ཨ་ཡ་ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ། ལགས་སོ། དེ་རྒྱ་དཔོན་ལགས། སང་དུམ་དེའུ་ཞིའུ་ཅིག་ལྐོག་གོ་འདུག་ད་རྒྱ་དཔོན་ལགས་ཀྱིས། ཨོ་ངོ་བདེ་ལེགས། ཉིན་གུང་བདེ་ལེགས་སྐུ་མཁྱེན་ཨོ། ད་འདི་ང་ཚོའི་བཟོ་གྲྭའི་གི་སྒེར་འདི་ནས་འགོ་བཙུགས་ཀྱི་ཡོད་རེད། ང་ཚོ་དེ་རྒྱལ་སྒོ་འདྲ་དུ་མ་བཟོ་ན་རེད་བ། བྱས་ཙང་ད་དེ་རིང་འདི་རྒྱལ་སྒོ་ཡག་པོ་ཞེ་པོ་ཅིག་བཟོས་ཤག་ད་འདི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཨ་ནི་འདི་རེད། ཁོ་རང་ཚོ་གི་ཨ་ནི་བཟོས་ཀྱི་ཡོད་རེད། ཡག་པོ་ཞེ་པོ་བཟོས་ཤག་དངོས་གནས་རིན་པོ་ཆེ་ཕེབས་བསུ་དེ་ཚོ་དཔེ་ཡག་པོ་གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་ད་ད་ལྟ་དེ་བང་བསྒྲིགས་ནས་བཞུགས་འདུག་ད་ང་རང་ཚོ་མི་མང་ཕྱག་ལ་མཇལ་དར་འཁྱེར་ནས་ད་ད་ལྟ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་རེད་རེད། བཀྲ་ཤིས་བདེ་ལེགས། ཧོར་ཐང་གཅིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཌལ་ཧོ་སི་མི་མང་ད་མང་ཆེ་དེ་ད་ལྟ་ཕ་གི་ཡང་ང་ཚོ་ཚོང་རྒྱག་མཁན་ཚོ་ཡང་མ་གི་ཡོད་རེད་བ། མ་གི་ལ་གསོལ་པང་བསྒྲིགས་འདུག་ད་མ་གི་ཇི་པི་ཡོད་ལ། ཡང་ད་དེ་ང་རང་ཚོ་བཟོ་གྲྭའི་གི་མགྲོན་ཁང་འདི་ནང་ལ་བཞུགས་ཡས་རེད། ད་རིན་པོ་ཆེ་བཞུགས་ས་དེ་ཨ་ནི་མགྲོན་ཁང་འདི་ནང་ལོགས་ལ། འདི་ང་ཚོ་དེ་དབུ་མའི་ལམ་གྱི་ཚོགས་གཞོན་རྒྱུན་ལས། འོ་ལགས་སོ། བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ་ཚང་མ་གྲ་སྒྲིག་འདུག་ད་དེ། ང་ཚོ་ཌྲོན། ཌྲོན། ང་ཚོའི་གི་ག་རེ་ཟ། བཟོ་གྲྭའི་གི་ཌྲོན། དཀོན་མཆོག་གསུམ་མིག་ཤེལ་རྒྱག་ནས་གཟི་བརྗིད་སྐོར་ག་ག་ཏུ་བཞུགས། ག་ཏུ་ག་ལ། བཀྲ་ཤིས་བདེ་ལེགས། ཨ་ཅང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཁུ་ཟླ་བཟང་ལགས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཨ་ཅག་ག་རེ་ཨ་ལས། བུད་མེད་རེད། བུད་མེད་རྒྱུན་ལས་ཨ་ལས་ལགས། ས་གནས་རྒྱུན་ལས་ལགས་སོ། ཨ་ནི་མགྲོན་ཁང་དེ་ད་ཡག་པོ་ཞེ་པོ་ཡོད་རེད་གཟིགས་དང་། ད་དེ་གྲ་སྒྲིག་དངོས་གནས་བཀྲ་ཤིས་བདེ་ལེགས། གྲ་སྒྲིག་དེ་ད་ཕྱེ་མར་འཆམ་པོའི་གྲ་སྒྲིག་ཨ་ནི་མཆོད་ཆང་། ད་དེ་ལྷོད་ལྷོད་བཞུགས་འདུག་ད་ང་ཚོ་དེ་པར་ཐང་། དཀོན་མཆོག་གསུམ་དེ་པར་ཐང་གཉིས་བསྡད་འདུག་བ། སྤྱི་མི། ཨ་ནི་སྐུ་གཟུགས་བདེ་བོ། ཨ་ལ་ལ། ངེས་ཐོག་ཏུ་མི་རང་བསྡད་ཡོད། ཨོ་དེ་དཀོན་མཆོག་གསུམ། ད་རྒན་ལགས་ཀྱིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ལ་ལ། ང་ཚོའི་བློ་གསལ་གླིང་གི་སྒྲོལ་མ་ལྷ་ཁང་དགེ་བཤེས་རྣམ་པ་ཚོ། ཚང་མ་ཕེབས་ཚར་འདུག་བ། ལགས་སོ། འདི་ང་ཚོ་ཟ་ཁང་ནང་ལོགས་རེད། བཟོ་གྲྭའི་གི་ཟ་ཁང་། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་རྒན་ལགས་རྣམ་པ་ཚོ། དངོས་གནས་སེམས་དེ་ཁྲ་ཆིལ་བཞུགས་འདུག་ད་དཀོན་མཆོག་གསུམ། ལགས་སོ། ཨ་ལ་མར་གཅིག་གི་རང་བཞིན་གྱི། མར་དེ་དམར་པོ་ཡིན་པ་གཅིག་ལ་རྒན་ལགས་ཡང་གཅིག་ཡོད་རེད། རང་བཞིན་གྱི་གཟི་བརྗིད་ཅིག་འདུག་ཨོ་གཟི་བརྗིད་ཅིག་ཡོད་རེད་བ། ཁྲ་ཐིང་ངེ་འདྲ་བོ་ཅིག་རྒན་ལགས། ལའོ། རྒན་ལགས་རྣམ་པ་ཚོ། དགེ་བཤེས་རྣམ་པ་ཚོ། ང་རང་ཚོ་དེ། ཨ་ནི་དེ་རེད། རྒན་ལགས་དེ་རིན་པོ་ཆེའི་མཚན་ལ་ག་ས། གངས་དཀར་རིན་པོ་ཆེ་རེད། གངས་དཀར་རིན་པོ་ཆེ། རེད་ལ། ཨ་ལས་ལགས་སོ། སྤྱིར་བཏང་འབྲས་སྤུངས་བློ་གསལ་གླིང་གི་རྒན་ལགས་མ་ཎི་བཞུགས་ས་མ་གི་ཡིན་ཟེར་རེད་ལ། དགོན་པ་མ་ཎི་བྱས། རྒྱལ་སྟོད་ཀྱི་བླ་མ་དབུ་མཛད། ཨ་ལས་ལ། ཨ་ལས་བླ་མ་དབུ་མཛད། ཨ་ལས་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ་གནང་། ད་ང་ཚོ་རྒན་ལགས་དེ། རྒན་ལགས་དེ་རིང་མེ་ཏོག་ཕུལ་ཡ་ག་ཡེ་བྱུང་མ་སོང་ད། ད་ང་ཚོ་རྒན་ལགས་ལ་དེ། དགེ་བཤེས་ལགས་ང་ཚོ་དེ་མེ་ཏོག་དགའ་པོ་ཞེ་པོ་རེད་ད། དམིགས་བསལ་གྱི། ད་རོ། ལའོ། ད་རོ་རོ། ལའོ། དེ་ནི་ཡ་ལ་གར་མེད་པ་འགྲོ་ཡིན་པ། ཨ་ལས་ལགས་སོ། ཡ་མེད་ཡ་འགྲོ་ཡ་དང་མ་ཡ་པ་རོ་ལེན་ག་ལ་ག་ཡ་ཚང་མ་ལ་མེ་ཏོག་པ་ཁེངས་ཀྱི། ཨ་རེད་རེད། མེ་ཏོག་ཅང་ཅི་རེད། ཁྱེད་ཚ་ང་མེ་ཏོག་དགོས་མི་ད་དེ་པར་མེ་ཏོག་ངའི་ལགས་སོ། ཨ་ལས་ལགས་སོ། ཨ་ལས་ལགས་སོ། རྣམ་རྒྱལ་སྒྲོལ་མ་ཌལ་ཧོ་སི་གི། མོ་རང་མིང་དངོས་གནས་རྣམ་རྒྱལ་སྒྲོལ་མ་རེད། ཨ་ནི་ང་ལ་རྣམ་རྒྱལ་སྒྲོལ་མ་ལབ་བསྡད་ཀྱི་རེད། ག་དུས་ཡིན་ན་ར། བཀྲ་ཤིས་སྒྲོལ་མ་བརྒྱུད་པ་ཐོབ་ས་རེད་ད། རྣམ་རྒྱལ་སྒྲོལ་མ་འདི་ནི་ཐོབ་ས་རེད་ད། འདི་མཆོད་ཆང་། ད་ང་ཚོ་དེ། ཕོ་གསར་མོ་གསར་གཉིས། འདི་རིན་པོ་ཆེ་ལ། ཕྱེ་མར་འཆམ་པོ་ཞུ་མཁན། ཨ་ནི་རྒན་ལགས་རྣམ་པ་ཚོ། དགེ་བཤེས་རྣམ་པ་ཚོ། ཨ་ནི་དེ་གསོལ་པང་བསྒྲིགས་འདུག་པ་ལ། ལགས་སོ། ད་དེ་ནི་དེ། ཚང་མ་གྲ་སྒྲིག་བྱས་ནས་བཞུགས་འདུག་ད། ད་དེ་ནི་རྒྱ་དཔོན་ལགས་ཀུན་གྱིས་སུ་ཁ་ཆེ། ད་དེ་གང་འགྱོ་འགྱོ་ཡིན་ད། དེ་རིང་དགོང་དག་ཚ་བོ་ཚ་བོ། ལགས་སོ། ད་ང་ཚོ་དེ་ཌལ་ཧོ་སི་གི་མི་མང་འདྲའི་འགྲོ་རྒྱུ་ད་མང་པོ་ཞེ་དྲག་དེ་ཡོད་མ་རེད། ཡིན་ན་ཡང་མི་འབོར་ཉུང་ཉུང་རེད། ཐབ་ཆུང་ཆུང་མེ་ཚ་པོ་ལས་འབྱོར་བ། བྱས་ཙང་འདི་འདྲ་བོ་ཅིག་ཡོད་རེད་ཞེས་ཡང་འདི་ཞུ་འདོད་བྱུང་སོང་། ཨོ་རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ། བར་ལམ་མ་ཆག་ཡུན་རིང་སོང་ཟེར། གང་བྱས་སོང་། བོ་ཌི་གཱཌ་རེད་བ། སི་པེ་ཤལ་བོ་ཌི་གཱཌ། ཨོ་ཕེབས་སོང་། ད་ང་ཚོ་དེ་པའི་ལོཊ། ང་ཚོ་སུ་ཡོད་རེད་དེ། ཨོ། ལགས་སོ། ད་རིན་པོ་ཆེ་འདི་ན། ཡ། ཧོꯏ། ཡ་ས་གནས་འགོ་འཛིན། ཨོ་ད་འདི་ན་རིན་པོ་ཆེ། ཨོ་འདི་ན་ཕེབས་སོང་བ་ལ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་ང་རང་ཚོ་དེ། ཕྱི་མི་རྒྱག་དཔོན་བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ་པས། བཀྲ་ཤིས་བདེ་ལེགས་རྒྱལ་པོ་ལགས། བཀྲ་ཤིས་བདེ་ལེགས། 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 བྱམས་ཆེན་བི་ལོག་སླེབས་པའི་ བཀྲ་ཤིས་བདེ་ལེགས། ངོ་དེ་བདེ་ལེགས་ཟེར། ངོ་དེ་བདེ་ལེགས་ཟེར། ང་དེ་ང་དགེ་བཤེས་ཚོ། བཀྲ་ཤིས་བདེ་ལེགས། ཡ་ལགས་སོ། ཡ་ད་རིན་པོ་ཆེ་བཞུགས་ས་ཡ། གཟིམ་ཤག་དེ་ཡ་གི་གྲ་སྒྲིག་གནང་ཡོད་རེད། འདི་ནང་ལ་གཟིམ་ཤག་གྲ་སྒྲིག་གནང་ཡོད་རེད། ལགས་སོ། ད་ད་ག་རང་རེད། བཀྲ་ཤིས་བདེ་ལེགས། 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 འདུག་ད་ང་ཚོ་དེ་གཞོན་ནུ་རྒྱུན་ལས། ལགས་གཞོན་ནུ་རྒྱུན་ལས། ལགས་སོ། ད་ང་ཚོ་དེ། ལགས་སོ། ད་དེ་རིན་པོ་ཆེ་ཕེབས་ཚར་བྱས་ང་ཚོ་དེ་ཕེབས་བསུ། ཨ་ནི་ད་ང་ཚོ་དེ་རིང་གི་མཛད་རིམ་ནང་ལ་ཡོད་པའི་ནང་བཞིན་གྱི་ཨ་ནི་ང་རང་ཚོ་དེ་ཚར་བ་རེད། ཕེབས་བསུ་ལ་ཡ། ཚང་མ་ཕེབས་ཐུབ་བྱས། ཨ་ནི་ཡག་པོ་ཞེ་པོ་བྱུང་སོང་། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་དེ་མི་མང་པོ་ཡོད་རེད། ད་སྡེ་བ་ལ་རྫིག་པོ་དེ་རེད། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་མཇལ་ཡོང་། ཨ་ནི་རྗེས་མ་གི་ནེག་སི་ནང་ལ་ཡ་རྗེས་མའི་གི་ཨ་ནི་ཡ་བརྙན་ཐུང་ནང་ལ་མཇལ་ཡོང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།